སྒོ་འབྱེད་མེད་ངེས་ལ། བརྗོད་བདེར་བྱེད་ཚེ་མ་ཎིར་འགྱུར་ཡང་སྲིད། སྐབས་རེ་ཡང་ཅིག་གིས་བརྗོད་བདེ་བའི་དབང་གིས་མིང་གཞིའི་དབང་གིས་མིང་གཞི་མི་འདྲ་མིང་གཞི་འགྱུར་ཚུལ་དབང་གིས་ཨ་ནི་ངག་ནས་མར་བརྗོད་པའི་སྐབས་སུ་བརྗོད་བདེའི་དབང་གིས་བྱེད་ཚིག་བྱེད་ཚིག་ཟེར་ག་རེ། བྱེད་ཚིག་བྱེད་ཚིག་དེ་དོ་བྱེད་ཚིག་ད་གིན་སྔོན་ལ་ཡང་དུས་གསུམ་སྤྱི་དང་བ་ཟེར་ཡ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། དུས་ད་བྱེད་ཚིག་ལ་སྔོན་འཇུག་དགོས་ཀྱི་རེད་ཟེར་ལབ་སོང་རེད་བ། ཡང་སྐབས་རེ་བརྗོད་བདེ་བའི་དབང་གིས་བྱེད་ཚིག་ལ་ཡང་མ་ནིང་སྦྱར་བ་དེ་འདྲ་ཡོང་གི་རེད་ཅེས། བྱེད་ཚིག་མ་ནིང་འགྱུར་བ་ཞེས་ཀྱང་མ་ནིང་ག་དང་ད་ཡོད་པ་དེ་འདྲ་ཡོང་གི་རེད་ཅེས་གསུངས་རེད་ད། བྱེད་ཚིག་མ་ནིང་འགྱུར་བ། བྱ་བའི་ཡུལ་མ་འོངས་པ་མ་ནིང་པས་ཁྱབ་རེད། དུས་གསུམ་སྤྱི་དང་བས་ན་ཁྱོད་ཀྱི་མ་འོངས་པ་མ་ནིང་སྔོན་འཇུག་མ་ནིང་པས་ཁྱབ་རེད། ཡིན་ནའི་ཁྱོད་ཀྱི་ད་ལྟ་བ་གཙོ་བོ་སྔོན་འཇུག་རེད། རེད་དེ་ལས་ག་ད་གཉིས་འཇུག་པ་དེ་འདྲ་ཡོད་གསུངས་པ་རེད་ད། བརྗོད་བདེའི་དབང་གིས། བརྗོད་བདེའི་དབང་གིས་བྱེད་པ་པོ་དུས་ད་ལྟ་བའི་ཚིག་ལ་ཡང་སྔོན་འཇུག་མ་ནིང་བསྒྱུར་བྱས་པ་ཟེར་ནས་མི་འདུག་སྔོན་འཇུག་མ་ནིང་སྦྱར་དགོས་པ་དེ་འདྲ་སྲིད་ཀྱི་རེད། སྔོན་འཇུག་མ་ནིང་བེད་སྤྱོད་བཏང་དགོས་ཡ་དེ་འདྲས་སྲིད་ཀྱི་རེད་ཟེར་དུས་གོ་ནས་ད་ཡོད་པའི་དོན་དག་ལ་གོ་སྲིད་ཟེར་ཡ་དེ་ཡོད་པའི་དོན་དག་ལ་གོ་ནས་འགྲིག་གི་འདུག་ཡང་དུས་གསུམ་སྤྱི་དང་སྡེ་ཚན་ནང་ནས་ཏོག་ཙམ་ཁོ་རང་ཉུང་ཉུང་རེ་ཅིག་དེ་འདྲས་ཉུང་ཉུང་རེ་ཅིག་སོང་ཙང་དེའི་ཐོག་ནས་སྲིད་ཟེར་ཡ་ཅིག་སྲིད་དེ་ཕལ་ཆེར་ཉུང་བའི་ཆ་ལས་ང་རང་ཚོ་དེ་ཡོང་སྲིད་ཀྱི་རེད་ཟེར་ཡ་དང་དེ་གས་ཡོད་སྲིད་ཀྱི་རེད་ཟེར་ཡ་སོགས་སྲིད་དེ་ཡང་ཅིག་ཕ་གིའི་སྤྱི་དང་གཞུང་ཆེན་མོ་ནས་སྲིད་ནི་ཡོད་པས་ཁྱབ་ཡོད་ན་སྲིད་པས་ཁྱབ་ཟེར་ཡ་ཅིག་ཡོད་རེད་བ། འདི་ཡོད་པ་ཅིག་ལ་གོ་ནས་འགྲིག་རེད། དེ་འདྲས་ཡང་ཅིག་དུས་གསུམ་སྤྱི་དང་སྡེ་ཚན་ནང་བྱེད་ཚིག་མ་ནིང་འགྱུར་བ་དེ་འདྲས་ད་ཉུང་ཉུང་ཅིག་ཡོད་ཙང་སྲིད་དེ་སྲིད་ད་ཙམ་རེད་ཟེར་དུས་གོ་ནས་ཨ་ནི་ཉུང་ཉུང་ཟེར་ཡ་ཅིག་ཡང་གོ་དགོས་བ། འོ་དེ་འདྲས་ཅིག་ནང་དོན་ཐོག་ནས་འདུག་གཞུང་འདི་འདུག་ཕེབས་རེད་ད། ད་མིང་གཞིའི་ཐོག་ནས། པ་སྟེ་ལས་གཞན་ཟེར་དུས་གོ་ནས་ད་དེ་ན། དུས་གསུམ་གྱི་སྡེ་ཚན་གསུམ་འདི་དཔྱད་དགོས་རེད། ད་དུས་གསུམ་སྡེ་ཚན་གསུམ་འདི་དཔྱད་དགོས་རེད། ཕྱི་ལྟར་དང་ཟེར་དུས་ག་ཏོ་ཡང་ཕེ་ཕ་བཞག་བཞག་ད་སྡོམ་ཚིག་ཁོ་རའི་ནང་ནས་ཁྱེད་རང་ཚོ་གཟིགས་དང་། སྡོམ་ཚིག་ཁོ་རའི་ནང་ནས་དུས་གསུམ་སྤྱི་དང་བ་ཟེར་ཡ་དེ་ལ་སྔོན་འཇུག་ཐོབ་ཐང་མི་འདྲ་དབང་གིས་སྡེ་ཚན་གསུམ་ཡོད་རེད། སྡེ་ཚན་གསུམ་དེ་ལ་ཨ་ནི་ད་མིང་གཅིག་ཕི་ནས་ཐོན་ཡོང་གི་འདུག་མིང་ཐོན་ཡོང་གི་རེད། སྤྱི་དང་དུས་གསུམ་སྤྱི་དང་བ་ཟེར་ཡ་དེ་ཡང་དུས་གསུམ་ཀ་སྔོན་འཇུག་འགྱུར་བ་ཐེབས་བསྡད་པ་གཅིག་འདུག་དུས་གསུམ་ཀ་ལ་སྔོན་འཇུག་སྦྱར་དགོས་ཡ་གཅིག་བྱས། དེ་དུས་གསུམ་ཀ་ལ་སྔོན་འཇུག་སྦྱར་དགོས་པ་གང་ཞིག་ལ་ཡང་དུས་གསུམ་ཀ་སྔོན་འཇུག་མི་འདྲ་བ་རེད་མི་འདུག་བ། དུས་གཉིས་སྔོན་འཇུག་གཅིག་པ་རེད་འདུག་བ། དེ་ལ་ཡང་དུས་གསུམ་ཀ་སྔོན་འཇུག་གང་ཡང་ཡོད་མ་རེད། འདས་པ་ལ་སྔོན་འཇུག་ཐོབ་ཀྱི་མི་འདུག་བ། ཨོ་དེ་འདྲས་བྱས་ཀྱི་སྡེ་ཚན་གསུམ་ཞིག་ཡོད་ཙང་དེའི་ཐོག་ནས་ད་གསུངས་གནང་གི་ཡོད་རེད་ད། ད་ལྟ་འདི་བཞག་བྱ་ཡུལ་མ་ནིང་ཡིན། བྱེད་པ་མོ་ཡིས་འཕུལ། འདས་ཚིག་ཕོ་ཡིས་འཕུལ་ཟེར་བའི་ཁ་ཐུག་དུས་གསུམ་སྡེ་ཚན་འདི་རེད། འདི་རེད། བྱ་ཡུལ་མ་ནིང་བྱེད་པ་མོ་ཡིས་འཕུལ། འདས་ཚིག་ཕོ་ཡིས་འཕུལ་ཟེར་འདིའི་སྡེ་ཚན་འདི་ལ་ད་དུས་གསུམ་སྤྱི་དང་བ། དུས་གསུམ་སྤྱི་དང་བ་ཅེས་རྩོམ་པ་པོ་རང་ཉིད་ཀྱིས་འདིར་བསྡད་ས་དེ། དུས་གསུམ་ཀ་ལ་སྔོན་འཇུག་མི་འདྲ་བ་ཐོབ་པའི་གི་སྡེ་ཚན་ཅིག་དེ་འདྲས་ཅིག་གི་ཐོག་ནས་དུས་གསུམ་སྤྱི་དང་བ་ཟེར་མིང་ཅིག་བཏགས་བྱས་དངོས་སུ་གཙོ་བོ་འདིར་ས་དེ་འདིར་བྱས། དེ་དང་ཆ་མཐུན་ཡོད་བསྡད་པའི་གི་སྡེ་ཚན་གཞན་དག་དེ་ཚོ་དུས་གསུམ་སྤྱི་དང་བའི་ཁོངས་ནང་བཏང་བཞག་པ། དེ་ས་དུས་གསུམ་སྤྱི་དང་བ་ཟེར་ཡག་དེ་དུས་གསུམ་ཀ་སྔོན་འཇུག་མི་འདྲ་བ་ཐོབ་པའི་གི་ལས་ཚིག་ཅིག་ལ་ཡང་དུས་གསུམ་སྤྱི་དང་བ་ཟེར་གཙོ་བོ་ད་དེ་རེད། དེ་ལ་དུས་གསུམ་སྤྱི་དང་བ་ཞེས་གཞི་བཞག་བྱས། ཨ་ནི་དེ་དང་ཆ་མཐུན་དེ་ཚོ་ཆ་མཐུན་སོང་ཙང་མ་གཏོགས་ཟེར། ད་དེ་ལ་ངས་དེ་ལ་ཡང་དུས་གསུམ་སྤྱི་དངོས་ཞེས་ལབ་ཤེས་ཀྱིན། དུས་གསུམ་སྤྱི་དངོས་ཟེར་ཡ་གང་ཡིན་ཟེར་ན། དུས་གསུམ་སྤྱི་དང་བ་ཟེར་ཡ་ཐ་སྙད་འདོགས་པའི་གི་གཞི་དེ་མ་སོང་བའི་གི་གཞི་བཅོལ་ས་མ་གཏོགས་འདིར་ས་དེ་མ་སོང་དུས་གསུམ་ཀ་ལ་སྔོན་འཇུག་མི་འདྲ་བ་ཐོབ་པའི་གི་སྡེ་ཚན་གཅིག་ཐོག་ནས་དུས་གསུམ་སྤྱི་དང་བ་ཟེར་ཡ་ཅེས་ཐ་སྙད་བྱུང་བ་རེད། ཐ་སྙད་བྱུང་བ་རེད། ད་དེ་ནས་གཉིས་པ་དེ་ལས་གཞུང་ནས་པའི་གསུངས་གནང་གི་རེད་དེ། པ་སྟེ་ལས་གཞན་འདས་ཚིག་ཕོ་ཡིས་མ་རེད། གཉིས་པ་པ་སྟེ་རེད་མི་འདུག་གཉིས་པ་ངས་བང་རིམ་འདི་འདི་བང་རིམ་བྲིས་སྟངས་ནོར་འདུག་འདི་འདི་རེད་ད། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡ་ཞིག་འདུག་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡ་ཞིག་འདུག་འདིའི་སྡེ་ཚན་གཉིས་པ་དེ་རེད་ད། གཉིས་པ་དེ། དེ་ལ་ཡང་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་བ་ཞེས་བྲིས་བཞག་ཡིན་ད། བརྗོད་བདེའི་དབང་གིས་བྱེད་ཚིག་མ་ནིང་འགྱུར་བ། མ་ནིང་འགྱུར་བ་ཞེས་བྱས། ད་དུས་གསུམ་སྤྱི་དང་ཡིན་པ་བྱས། ད་སྔོན་འཇུག་ཕ་གིའི་འགྱུར་ལུགས་རྣམ་གཞག་ཐོག་ནས་འདིའི་མིང་ལ་ཡང་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་བ་ཟེར་གཞུང་ཚིག་ནས་ཡོད་བསྡད་པ་ནང་བཞིན་བྱས་སྡེ་ཚན་གཉིས་ཆགས། དེ་ནས་སྡེ་ཚན་གསུམ་པ་དེ་དེ་པ་སྟེ་ལས་གཞན་ཞེས་གསུངས་ཡོང་དུས་ཀ་ནས། གོང་མ་དེ། གོང་མ་གཉིས་དེ་པ་སྡེ་ལས་ཞེས་པའི་དུས་གསུམ་སྡེ་ཚན་རེད། རེད་དང་ཨ། པ་སྡེ་ལས་ཞེས་ཟེར་དུས་ག་ནས་མིང་གཞི་པ་པ་བ་མ་སྡེ་ཚན་ལས་གཞན་པའི་གི་དུས་གསུམ་སྤྱིར་བཏང་བ་ཟེར་གྱི་ཡོད་རེད་ད། པ་སྡེ་ལས་གཞན་པའི་འདིའི་སྡེ་ཚན་དེ་གཉིས་སྡེ་ཚན་དེ་གཉིས་ནི་མིང་གཞི་པ་པ་བ་མའི་སྡེ་ཚན་ལས་གཞན་ནས་ཚུར་ཐོན་འདུག་ཨ། འདི་ནི་མིང་གཞི་ཀ་སྡེ་ནང་ཐོན་ཤག་འདི་ནི་མིང་གཞི་ཅ་སྡེ་ནང་ཐོན་ཤག་བྱས་ཙང་པ་སྡེ་ལས་གཞན་པ་རེད་བ། པ་སྡེ་ཡིན་ན་པ་པ་བ་མ་ཟེར་ཡག་གི་སྡེ་ཚན་འདི་ནང་བཟོས་བཞག་པའི་གི་བྱ་ཚིག་ཅིག་ལ་པ་སྡེ་ཟེར་གི་རེད་བ། བྱས་ཙང་པ་སྡེ་ལས་གཞན་པའི་བྱ་ཚིག་ཡིན་ན་ཁྱོད་ཀྱི་དུས་འདས་པ་ལ་སྔོན་འཇུག་ཕོ་ཕ་ཡིག་ཐོབ་པས་ཁྱབ་ཟེར་ལབ་པ་རེད། པ་སྡེ་ལས་གཞན་པའི་དུས་གསུམ་སྤྱིར་བཏང་བའི་གི་འདས་ཚིག་ཡིན་ཕྱིན་ཆད་ཚང་མ་ལོག་ལ་ཡ་སྔོན་འཇུག་འདས་པ་ལ་སྔོན་འཇུག་ཕོ་ཕ་ཡིག་ཕུལ་དགོས་རེད་ཅེས་གསུངས་པ་རེད་ད། འདི་ཤུགས་ལ་ག་རེ་གོ་དགོས་ཟེར་ན། པ་སྡེ་ནས་ཀྱང་དུས་གསུམ་སྤྱིར་བཏང་བ་ཞིག་ཐོན་གྱི་ཡོད་པ་ཅིག་ཤུགས་ལ་གོ་དགོས་ད། དེ་ཤུགས་འདི་རེད། པ་སྡེ་ལས་གཞན་པའི་གི་དུས་གསུམ་སྤྱིར་བཏང་བའི་དུས་འདས་པ་ལ་སྔོན་འཇུག་ཕོ་ཕ་ཡིག་ཐོབ་པས་ཁྱབ་ལབ་ཚར་དུས་ག་ནས། ཡ། ད་པ་སྡེ་ནས་ཀྱང་དུས་གསུམ་སྤྱིར་བཏང་བ་ཅིག་ཐོན་གྱི་ཡོད་པ་འདྲ། དེའི་དུས་འདས་པ་ལ་སྔོན་འཇུག་ཕོ་ཕ་ཡིག་འཇུག་མེད་པ་འདྲ་བསམ་བསམ་བྱེད་ཀྱི་རེད་བ། འོ་ཕ་གི་པ་སྡེ་ལས་གཞན་པའི་དུས་གསུམ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིག་ཕུལ་ཡོད་ཟེར་ཡ་རྩ་བའི་ཚིག་རྐང་འདིའི་ཤུགས་ལས་བྱ་ཚིག་འདི་གསུངས་པ་རེད། པ་སྡེ་ནས་ཀྱང་དུས་གསུམ་སྤྱིར་བཏང་ཐོན་གྱི་རེད། འདི་པ་སྡེ་ནས་པ་པ་བ་མ་ནས་ཐོན་འདུག་ག་པ་སྡེ་ནས་ཐོན་པ་རེད། རེད་དེ་ལས་དེའི་འདས་པ་ལ་སྔོན་འཇུག་ཕོ་ཕ་ཡིག་བྲིས་ས་ཡོད་མ་རེད། གང་ཡིན་ཟེར་ན་རང་གི་འཇུག་ཡུལ་ག་ཟེར་ར་སྔོན་འཇུག་ཕོ་ཕ་ཡིག་རང་གི་འཇུག་ཡུལ་མིང་གཞི་ཁོ་རང་ཨ་ལས་པ་སྡེ་ཆགས། མིང་གཞི་པ་སྡེ་ཆགས་ཡོང་དུས་ཁོ་ནས་རང་གི་སྡེ་པ་གཅིག་པ་ནང་ཁུལ་སྔོན་འཇུག་ཕར་ཚུར་བརྗེ་རེས་མེད་པ། སྔོན་འཇུག་བ་ཡིན། སྔོན་པ་པ་བ་མ་ནང་ནས་མ་དང་བ་གཉིས་སྔོན་འཇུག་རེད། དེ་ལས་ཁོ་ང་སྔོན་འཇུག་ཡིན་ཟེར་བྱས་ཨ་ནི་པ་ཡི་སྒང་ལ་ཡ་བ་དང་མ་སྦྱར་དང་། ཕ་ཡི་སྒང་ལ་ཡང་མ་དང་བ་བཞག་དེ་འདྲ་ཡོད་མ་རེད། རང་གི་སྡེ་པ་གཅིག་པ་ཡིན་ཕྱིན་ཡང་ཕན་ཚུན་སྔོན་འཇུག་འགྲོ་གི་ཡོད་མ་རེད། བྱས་ཙང་པ་སྡེ་ནས་ཐོན་པའི་དུས་གསུམ་སྤྱིར་བཏང་བའི་ལས་ཚིག་དུས་འདས་པར་སྔོན་འཇུག་ཕོ་ཕ་ཡིག་མ་ཐོབ་པའི་རྒྱུ་མཚན་གང་རེད་ཟེར་ན། རང་ཉིད་མིང་གཞི་པ་སྡེ་ནས་ཐོན་པའི་གི་མིང་གཞི་རེད་བ། པ་སྡེ་ནས་ཐོན་མིང་གཞི་ཕོ་ཕ་ཡིག་ཐོབ་ཡག་རང་ཡོད་མ་རེད། བའོ་ཕ་ཡ་ཟེར་ཡག་ཡོད་མ་རེད་བ། འོ་འདུག་ཅེས་གསུངས་རེད། ད་སྡེ་ཚན་སྡོམ་འདིའི་ནང་ལ་ཡ་ད། དུས་གསུམ་སྤྱིར་བཏང་བའི་སྔོན་འཇུག་ཐོབ་སྟངས། དུས་གསུམ་སྤྱིར་བཏང་བ་ལ་ཡང་ཨ་ནི་པའི་སྔོན་འཇུག་བྲི་ལུགས་མི་འདྲ་བ་གསུམ་ཡོད་པ་དང་། མིང་གཞི་གསུམ་པོ་དེ་ལ་ཡང་མིང་ག་འདྲས་བཏགས་ཀྱི་ཡོད་མེད་དང་། དུས་གསུམ་སྤྱིར་བཏང་བ་ལ་ཡང་ཨ་ནི་མགོ་ཅན་ལས་ཚིག་ཡོང་གི་མེད་པ་དང་། འོ་དེ་འདྲས་བྱས་ད་སྡེ་ཚན་དེའི་ནང་སྔོན་འཇུག་དུས་གསུམ་སྤྱིར་བཏང་བའི་གི་སྒྲོམ་གཞི་དུ་མ་སོགས་གསུངས་གནང་རེད། འོང་ཡ་བྱུང་། ད་ད་ལྟ་དེ། སྡོམ་ལ་དུས་གསུམ་སྤྱིར་བཏང་བའི་སྡོམ་གཞིར་བཟུང་བྱས་བྱས་སྡོམ་ཚིག་རིས་གཞིར་བཟུང་བྱས་བྱས་མར་ནང་དོན་ངོ་སྤྲོད་པར་ད། ད་དེའི་ཐོག་ལ་ཡང་ཡོད་པའི་གི་ཐོག་ནས་ད་ད་གི་དེ་དུས་གསུམ་སྤྱི་དངོས་ཟེར་ཡ་ཅིག་དང་། བརྗོད་བདེ་པ་སྡེ་ནས་ཐོན་པའི་དུས་གསུམ་སྤྱིར་བཏང་བ་ཟེར་ཡ་ཅིག་དང་། བརྗོད་བདེར་བྱེད་ཚིག་མ་ནིང་གྱུར་པའི་དུས་གསུམ་སྤྱིར་བཏང་བ་ཟེར་ཡ། དུས་གསུམ་སྤྱིར་བཏང་བ་ལ་ད་རིགས་མི་འདྲ་བ་གསུམ་ཡོད་པ་ཅིག་ཐུགས་ལ་ངེས་པར་བྱས་བྱས། དེ་ནས་ནི་སྔོན་ལ་ཡ་ད་དང་པོ་དུས་གསུམ་སྤྱི་དངོས་ཟེར་ཡ་དེ་འགྲོ་གི་ཡིན་ད། དུས་གསུམ་སྤྱི་དངོས་ཟེར་ཡ་དེ། དུས་གསུམ་སྤྱི་དངོས་ཟེར་ཡ་དེའི་ནང་ལ་བྱ་ཚིག་ག་རེ་ག་རེ་ཡོང་གི་ཡོད་མེད། བྱ་བའི་རང་བཞིན་ག་རེ་དུས་གསུམ་སྤྱི་དངོས་ནང་འགྲོ་དགོས་ཀྱི་ཡོད་མེད་དང་། དུས་གསུམ་སྤྱི་དངོས་ཀྱི་ཨ་ནི་ཕ་གིའི་མིང་གཞི་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད། འདི་ངས་མར་ཅིག་ངོ་སྤྲོད་ཞུ་ཡ་རེད་ཅི་རེད། ད་སྔོན་འཇུག་ཐོག་དུས་གསུམ་སྤྱི་དངོས་སྔོན་འཇུག་སྒྲིག་གཞི་དེ་དེ་འདྲ་དེ་ནས་སྡོམ་ནས་གསུངས་ཚར་རེད། སྔོན་འཇུག་བྱ་ཡུལ་མ་ནིང་ཡིན་པས་ཁྱབ་གསུངས་སོང་ཨ། བྱེད་པ་པོ་དུས་ད་ལྟ་ཡིན་པས་ཁྱབ་རེད། འདས་པ་སྔོན་འཇུག་ཕོ་ཕ་ཡིན་པས་ཁྱབ། དུས་གསུམ་སྤྱི་དངོས་དེར་འགྲོ་བར་ད་ལྟ་གང་ལྟར་སྡེ་ཚན་གཤམ་མ་གཉིས་དེ་ལས་ཀ་བྱེད་དགོས་པ་མ་རེད། ད་ཡིན་དུས་སྔོན་འཇུག་ཐོབ་ཐང་འདི་ཡིན་པ་བྱས། བྱ་ཡུལ་མ་ནིང་ག་དང་ད་གང་ཡང་བ་རེད། དུས་ད་ལྟ་བ་ལ་འ་སྔོན་འཇུག་ངེས་པ་བྱས། དུས་འདས་པ་ལ་སྔོན་འཇུག་བ་ངེས་པ་བྱས་རེད་བ། ད་ངས་དབུ་ཅན་སོགས་ཀྱི་བྲིས་ཀྱིན་ང་དབུ་ཅན་ཡིག་གཟུགས་ཡག་པོ་རང་ད་མེད་དེ་ལས་ཡིན་ནའི་ཨ་ལས་ཕ་གིའི་ངོ་འཕྲོད་ཡག་རེད་དེ་བྱེད་ཡིན། ཁོ་འདིའི་བཟོ་ལྟ་བཅོས་བསྒྱུར་བྱེད་དུས་དབུ་ཅན་འདི་དྲག་ག་འདུག་ཨ་ནི་གཅིག་པོ་ད་སྐུལ་ཚིག་ལ་ཡང་སྔོན་འཇུག་མེད་པར་བསམ་བློ་བཏང་ཨ། ཐུགས་རྗེ་ཆེ། དུས་གསུམ་སྤྱི་དངོས་ཀྱི་སྡེ་ཚན་གྱི་བྱ་ཚིག་བཟོ་གི་འདུག་ཨ་བསམ་པའི་བསམ་བློ་བྱས། འདི་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་སྔོན་འཇུག་སྒྲིག་འཛུགས་འདི་ངས་ཤེས་སོང་། བྱ་ཡུལ་སྔོན་འཇུག་མ་ནིང་ག་དང་ད་གང་ཡང་རུང་བ་ཅིག་སྦྱར་དགོས་ཡ་ཅིག་ཆགས་ཀྱི་ཡོད་པ་འདྲ། དུས་ད་ལྟ་བ་འ་ངེས་པར་དུ་དགོས་ཀྱི་ཡོད་པ་འདྲ། དུས་འདས་པ་ལ་སྔོན་འཇུག་ཕོ་ཕ་ཡིག་ངེས་པར་དུ་དགོས། ཨ་ནི་དེ་སྐུལ་ཚིག་ལ་སྔོན་འཇུག་མེད་པ་ཞིག་ཆགས་ཀྱི་འདུག་བསམ་པའི་སྔོན་འཇུག་སྒྲིག་འཛུགས་དེ་རེད། སྔོན་འཇུག་སྒྲིག་འཛུགས་དེ་རེད་ད། འོ་ཡ། དེ་ནས་ད། དུས་གསུམ་སྤྱི་དངོས་ཀྱི་བྱ་ཚིག་དེ་ད་མིང་གཞི་ག་རེ་ཆགས་ཀྱི་ཡོད་མེད། མིང་གཞི་འགྱུར་ལྡོག་དེ་ག་འདྲས་འགྲོ་གི་ཡོད་མེད། འདི་ཨ་ནི་ད་ང་རང་ཚོ་མིང་གཞི་འགྱུར་ལྡོག་འགྲོ་ཚུལ་དེ་མིང་གཞིའི་ཐོག་ལ་ཕར་ད་སྐད་ཆ་བཤད་དགོས་པ་རེད། ད་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་འདི་ལས་ཚིག་ ཁོངས་ནང་ཡ་མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ནས་ཐོན་དུས་ཁོ་རང་ཁོ་རང་སྒྲིག་འཛུགས་ཅིག་ཡོད་རེད། མིང་གཞི་ཀ་སྡེ་དང་ཏ་སྡེ་གཉིས་ནས་ཟེར་དུས་ཀ་སྡེ་ཏ་སྡེ་ཟེར་དུས་ཀ་ཁ་ག་ང་རེད་བ། ཀ་ཁ་ག་ང་ཞེས། ཨ་ནི་ཏ་ཐ་ད་ན་ཞེས་བྱས་ཀ་སྡེ་ཏ་སྡེ་ཟེར་དུས་རེད་བ། མིང་གཞི་ཀ་སྡེ་ནང་ནས་ཐོན་དུས་དང་མིང་གཞི་ཏ་སྡེ་ནང་ནས་དུས་མཚམས་གཅིག་སྔོན་ཟེར་ཡག་གི་ཨ་ནི་བྱ་བའི་རང་བཞིན་ཅིག་ཐོན་ཡོང་དུས་ཁོ་ནས་ཁོ་ཁོ་རང་གི་མིང་གཞི་འགྱུར་ལྡོག་འགྲོ་ཚུལ་དེ་ཡང་ཁོ་ཅིག་རིགས་པ་རེ་གཅིག་མཚུངས་རེ་ཅིག་བཏང་བསྡད་ཡག་ཅིག་ཡོད་རེད། རེད་བ། འདི་གནད་འགག་ཅིག་སོ་སོས་ངེས་པས་ན་འདིའི་སྡེ་ཚན་ནང་བྱ་ཚིག་གང་ཡོད་པ་དེ་བྲིས་སྟངས་གཅིག་ཤེས་ཚར་སོང་ན་གང་ག་གཅིག་གྱུར་བྱས་པ་ཅིག་བསམ་བློ་ཁྱོན་ནས་བཏང་མ་དགོས་བྱས། དེ་དེ་ཡིན་དེ་ཡིན་དེ་དེ་ཡིན་དེ་ཡིན་ཟེར་ཡག་ཅིག་བྲིས་དགོས་ཡག་ཆགས་ཀྱི་རེད། འོ་ན། ཡ་ད་མིང་གཞི་ཀ་སྡེ་ནང་ཐོན་པའི་ཁ་ཐུག་ལ་ཡ། ད་ཨ་ལས་དང་པོ་ཀ་སྡེ་གི་བྱ་ཚིག་ཅིག་ལབ་དགོས་རེད། ཀ་སྡེ་བྱ་ཚིག་ལབ། ད་བྱ་ཚིག་གཅིག་ད་ཅི་འདི་ལབ་ཚར། འདི་ཅིག་ཨ་ལས་འདི་དུས་རྒྱུན་ནས་དཔེ་བཞག་ས་བྱས་འདི་ཅིག་ལབ་ནས་འགྲིག་གི་འདུག་ཁོ་དབྱངས་མེད་ལས་ཚིག་རེད། འདི་ངས་ལབ་ཤེས་ན་ག་རེ་བྱེད་དགོས་ན། ད་ཁྱད་མི་འདུག་ང་ཚོའི་སྐད་ཀྱི་འགྲོས་ནང་དེ་ཅིག་ཞུས་པ་ཡིན། བྱ་ཚིག་དང་འབྲེལ་བའི་གི་བརྗོད་པ་ཅིག་བེད་སྤྱོད་བཏང་པའི་ཁ་ཐུག་ལ་ཡ། ཕལ་ཆེར་བྱ་ཚིག་འདས་པ་རང་བེད་སྤྱོད་གཏང་གི་རེད་ཅེས་ཞུས་ཡིན་པ། ད་བྱ་ཚིག་འདས་པ་དེ་བེད་སྤྱོད་གཏང་གི་ཡོད་ནའི་འདས་པའི་སྒྲ་ཅིག་བེད་སྤྱོད་གཏང་གི་ཡོད་ནའི། འདས་པའི་སྒྲ་དེ་ལ་དབྱངས་ཡོད་མེད་ཅིག་སོ་སོས་དགོངས་པ་ཅིག་བཞེས་དགོས་རེད་ད། དབྱངས་ཡོད་མེད་དེ་སོ་སོས་མཁྱེན་གྱི་རེད། ངག་ནས་མར་བརྗོད་པའི་ཁ་ཐུག་ལ་ཡ། དཔེར་ན་ཆ་བཞག་ན་ལམ་བཀག་ལབ་ཚར་ན། ལམ་ཁ་བཀག་ལབ་དུས་དབྱངས་མེད་པ་སོ་སོས་མཁྱེན་གྱི་འདུག་དེ་དབྱངས་ཡོད་ན་བཀུག་གི་རེད། ཡང་ན་གི་གུ་ཡོད་ན་བཀྱིག་གི་རེད། འགྲེང་བུ་ཡོད་ན་བཀྱེག་གི་རེད། ན་རོ་ཡོད་ན་བཀོག་རེད། དེ་ནི་ལབ་ཀྱི་མི་འདུག་བ། བཀག་ལབ་དུས་དབྱངས་མེད་ལས་ཚིག་རེད་འདུག་ང་། བྱས་ཙང་ད་ལྟ་དེ་དབྱངས་ལྡན་དབྱངས་མེད་དེའི་གནད་འགག་ཧ་མ་གོ་ན་ཡང་དོན་དུ་དེ་ཅིག་ངོ་སྤྲོད་བྱེད་ཡག་ཅིག་ཡོད་རེད། བྱས་ཙང་སོ་སོའི་ངག་ནས་བརྗོད་པའི་བྱ་ཚིག་དེ་ལམ་བཀག་ཟེར་དུས་ངོ་ནས་དབྱངས་ཀྱི་སྒྲ་གདངས་ཁྱོན་ནས་ཐོན་གྱི་མེད་ཙང་དབྱངས་མེད་ཀྱི་ལས་ཚིག་ཅིག་ཆགས། ད་ཤོག་གུ་དེ་བཀོག་ལབ་ཚར་ན། བཀོག་ལབ་དུས་ངོ་ནས། དུས་འདས་པའི་སྒྲ་ཅིག་བེད་སྤྱོད་གཏོང་གི་ཡོད་རེད། རེད་དེ་ལས་དབྱངས་ཅིག་བེད་སྤྱོད་བཏང་སོང་། བཀོག་ཟེར་དུས་ནི་དབྱངས་ན་རོ་བཅད་པའི་གི་སྒྲ་གདངས་ཅིག་སླེབས་དགོས་འདུག་བ། བྱས་ཙང་སྐད་ཀྱི་འགྲོས་ནང་ཁོ་ཏག་ཏག་སླེབས་དགོས་རེད། དབྱངས་ཡོད་ནའི་དབྱངས་མེད་པ་ཡིན་ནའི་སྐད་ཀྱི་འགྲོས་ནང་སླེབས་དགོས་རེད། དེ་ཡང་ད་དུས་འདས་པ་ཆགས་རེད། ད་དུས་འདས་པ་དུས་འདས་པ། བྱས་ཙང་ད་དཔེར་ན་ཆ་བཞག་ན་ད་ལམ་བཀག་ལྟ་བུ་ལ་མཚོན་པ་ཡིན་ན། ང་ཚོས་དུས་འདས་པའི་གི་སྒྲ་དེ་སྐད་ཀྱི་འགྲོས་ནང་བེད་སྤྱོད་གཏང་གི་ཡོད་རེད་ཟེར་དུས་ཁོ་ནས་དུས་འདས་པ་ཕལ་ཆེར་ལམ་བཀག་ཟེར་ཡག་དེ་ང་ཚོས་ལམ་བཀག་དག་ཆ་ཡང་བྲིས་ཐུབ་ཀྱི་རེད། དག་ཆ་ཡང་བྲིས་ཐུབ་ཀྱི་རེད། འདུག་བྱས་བྱས་དུས་འདས་པ་འདུག་བཀག་ཡིན་བསམ་པའི་འདུག་བྲིས་ཐུབ་ཀྱི་རེད། ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད། མིང་གཞི་ཀ་ཡི་ཁའི་ནང་ལབ་བསྡད་ཀྱི་ཡོད་རེད། རྗེས་འཇུག་ག་ཅིག་ལབ་ཀྱི་ཡོད་རེད། ད་སྔོན་འཇུག་བ་ཅིག་འདུག་བྱས་འདི་སྔོན་འཇུག་དུས་གསུམ་གཅིག་འདི་དུས་གསུམ་གཅིག་སྔོན་གྱི་སྡེ་ཚན་ནང་རེད་ཟེར་དུས་ནས་སྔོན་འཇུག་ཕོ་བ་ཡི་དུས་འདས་པ་ཐོབ་པའི་དེ་ཁེལ་བ། ད་དེའི་མ་འོངས་པའི་མིང་གཞི་ག་རེ་འགྱུར་དགོས་ཡོད་དང་། ད་ལྟ་བའི་མིང་གཞི་ག་རེ་ཡོད། སྐུལ་ཚིག་མིང་གཞི་ག་རེ་འགྱུར་དགོས་ཀྱི་ཡོད་མེད་འདིའི་ཐོག་ད་ང་ཚོ་སློབ་སྦྱོང་འདི་བྱེད་དགོས་རེད། ད་མིང་གཞི་ཀ་སྡེ་ནས་ཐོན་ཡོང་དུས་སྒོ་ནས། ཀ་སྡེ་ནས་ཐོན་ཡོང་དུས་སྒོ་ནས། ཀ་སྡེ་ནས་ཐོན་ཡོང་དུས་ད་འདི་སྔོན་འཇུག་གི་སྒྲིག་གཞི་བྱས། འོ་ད་དེ་བྲིས་ཤིང་འགྲིག་མི་འདུག་འདི་མིང་གཞིའི་སྒྲིག་འཛུགས་རེད། ད་མིང་གཞིའི་སྒྲིག་འཛུགས་ཀ་སྡེ་ནས་ཐོན་ཡོང་དུས་སྒོ་ནས་མ་འོངས་པ་ག་ད་ལྟ་བ་ག་འདས་པ་ཀ་སྐུལ་ཚིག་ཀ་སྐུལ་ཚིག་ཁ་ཆགས་འགྲོ་གི་རེད་ད། ད་འདི་ཆགས་མིང་གཞི་འདི་རེད། ཨ་ནི་ཕར་ཅིག་སོ་སོ་ཡང་དེ་ཚོ་བག་རིང་འཁྲུག་མ་འགྲོ་བའི་དོན་དག་ལ་བསམ་བློ་བཏང་བས་ན། ཀ་ཁ་ག་ག་འདུག་སེ་ལབ་ཤེས་འགྲིག་འདུག་མིང་གཞི་ཀ་སྡེ་ནས་ཐོན་པའི་དུས་གསུམ་སྤྱི་བཏང་བའི་ལས་ཚིག་དེ། དུས་གསུམ་གཅིག་སྔོན་ལས་ཚིག་དེ། མིང་གཞི་དེ་འདས་པ་དེ་ང་ཚོ་སྐད་ཀྱི་འགྲོས་ནང་གཙོ་བོ་ལབ་དགོས་རེད། འདིའི་རྒྱབ་ལོགས་དེ་ཡོད་དེ་བས་ཁོ་རང་ཁ་གཏད་སྐུལ་ཚིག་རེད། ཀ་ཁ། འདི་གཉིས་ཀ་ག་ཡིན་བསམ་པའི་གི་མོ་མོ་ཕོ་མ་ནིང་རེད་ད། དེ་འདྲས་འགྲོ་བསྡད་ཀྱི་རེད། ད་དེ་འདྲས་འགྲོ་བསྡད་ཀྱི་ཡོད་ཙང་སྔོན་འཇུག་ནི་དུས་འདས་པ་བ་རེད་ཟེར་ལབ་ར། དེ་སྔོན་འཇུག་ནི་དུས་ད་ལྟ་བ་ལ་འ་ཐོབ་ཀྱི་རེད་ཅེས་ལབ་རེད། འདུག་ཅེས་ད་འདི་བྱ་ཚིག་འདི་གི་དུས་གསུམ་བཟོ་དགོས་རེད་ད། ད་འདི་མ་འོངས་པ་ལ་ཡང་སྔོན་འཇུག་ག་ད་གཉིས། མ་ནིང་ག་ད་གཉིས་ཡོད་ཟེར་དུས་དེ་གཉིས་གང་ཡང་རུང་བ་ཅིག་སྦྱར་ཆོག་གི་ཡོད་དུས་སྒོ་ནས་འོས་པ་དང་མི་འོས། ད་མིང་གཞི་ག་ཡིན་དུས་སྒོ་ནས་སྔོན་འཇུག་ག་སྦྱར་མི་འོས་པ་རེད་བ། ཁོ་འདས་པ་གཅིག་པ་སོང་ཙང་། ད་ཡིན་ནའི་སྔོན་འཇུག་གཅིག་སྦྱར་ས་འདུག་སྦྱར་ཡག་འདུག་སྔོན་འཇུག་ད་ཅིག་འདུག་བ། ད་དའོ་ཟེར་ཞིག་ཆགས། ད་ད་ལྟ་བྱ་ཚིག་ག་རེ་བཟོས་ནའི་ད་ཁྱད་མི་འདུག་བྱ་ཚིག་ག་རེ་བཟོས་ནའི་ཁྱད་མི་འདུག་